གཡག་གི་མགོ་རྡོ་གླང་གོག་ལིག་པུ་ད་ཡ་ཅུ་ཏི་ཤུ་འདི་འོ་ཡ་ཅུ་ཨ་སུ་ཤི་དེ་ནི་ལིག་པུ་ལང་དེབ་ཤུ་ཤུ་ཨོཾ་མ་ཎི་པདྨེ་ཧཱུྃ། རྒྱ་བ་ལམ་འགྲོ་མགྱོགས་ཀ་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཤུ། ཡ་ལ་པ་ཡུག་རྒྱབ་ཤུ། ལག་པ་དེ་འདྲ་བྱེད། ཡ་ལ་ང་ལང་གོ་པ་ཧ་ཡུག་ཚུ་མེད་ད། ལག་པ་དེ་འདྲ་བྱེད། ལག་པ་གཉིས་དེ་འདྲ། རྗེས་ངས་བཏང་གོ་ཕ་གི་གཡུག་ཤོག་འགྲོ། ཡག་པོ་ཟ་ཤག་པ་མི་ཞབས་བྲོར་ག་རུ་ངོ་ཚ་ཡོད་རེད་མ་རང་པི་ད་ལ་མི་ད་ཅོག་ཅིག་ང་པ་གཡུག་སི་ངས་རྒྱ་ཆིང་མེད་ཡ་ལང་ན་ཨ་ཅོག་དེ་འདྲ་རང་བླུག་དུས་འོམ་གཡུག་གི་མི་འདུག་གས་འདི་ནང་གི་གཡུག་ཤོག་གུ་དུང་རྒྱ་བ་རིན་པོ་ན་ཅིག་ངས་རྨོ་གི་མའོ་གུ་ཟོར་ཞིག་གས་ང་ཐུག་གུ་དུང་ཀུམ་ཀུམ་རྒྱག་དེ་ལ་འདུག་དེ་དུ་མ་པི་ཕྱི་ལོག་དེ། ན་ཅི་ཞའོ་མེ་ཡེ་ཏ་ཞའོ་མེ་ཞའོ་མེ་ཨ་ཀུང་པ་ཅི། ཞའོ་མེ་ད་ཆུ་ཉིན་དེ་ཏ་ཨ། ཨ་ཀུང་དེ་ཨ་ཅི་ལག་ཁྲོན་བཏང་བ་དེ། འོ་མ་ཡག་ག་ཚུ་འདུག་ཞོ་ཏོ་ཁབ་ཤིང་ནུ་དེ་ཏ་ཏ། ཚུར་ཤོད་ད་ཚུར་ཤོད་ད། ཚུར་ཤོད་ད། ཀུང་པ་ཅི་དུས་དེ་ཅིག་གཡུག་ད་ཀུང་པ་ཅི་འདེ་མི་ད་འདེ་དེ་དེ་ཀུང་པ་ཅི། ཚུར་ཤོད་ད་ཝེ། ཧང་པ་ཨོར་ཏོན་ཚོ་ངན་འགྲམ་ལོང་ད་ལ་མེད། འོ་དེ་ཚུར་ལོང་། པ་གཡུག་རྒྱབ་ཤོག་མགྱོགས་པ། པ་གཡུག་རྒྱབ་ཤིང་མེད་ཀྱེ་མམ་ཏ་ཡོང་དུ། ཨ་ནི་པ་འོམ་སིག་སིག་བཏང་ད། དེ་ཕག་ཚ་ཡི་དེ་ནི། སིག་སིག་བཏང་ད་ད་དུང་སིག་སིག་བཏང་འགྲིག་པ་གཅིག་བཏང་ནི་འགྲིག་པ། ཡག་པོ་ཚོགས་ཡག་པོ་ཚོགས་ཡག་པོ་ཨ། དེ་མི་སྲིད་དུ་ད་དུང་གཅིག་ད་དུང་གཅིག་ཀོ་ཅིག་ཀོ་ཅིག་ཀོ་ཅིག་ཞོ་ཐེངས་མ་ང་ཀོ་ཅིག་ད་དུང་སིག་སིག་བཏང་ད་ཡག་པོ་བྱས་སོང་ཨ་ཡ། ཨེ་འདྲ་མ་བྱེད་ཨ་ཀོ་ཅིག་བཏང་ད་ཡག་པོ་ཚོགས་མ་རེད་ད། ཡག་པོ་ཟ་ཞིག་ང་གྲངས་པ་ཚོ་ཚུར་ད་ལོ་དེ་པ་བོམ་ཚིག་མི་པར་རྒྱ་ཆེན་པ། ཡ་ད་དེ་འདྲའི་ཆེ་འདྲ་པོ་འདྲ་པོ་ཆེ་ཡག་པོ་ཚོགས། ང་ཀོང་པོ་ཡིན་ད། ང་མི་ད། ཅི་མ་རེད་ད་ངས་ད་ཨ་ཤིན་ད་དེ་ཁུ་ག་ཉིན་ཅན་ལེགས་གོ་ཨ་ད་ཨེ་ཚུམ་དེ་འདྲའི་ཆེ་ཤོས་ང་ཚོ་ཡ་ནས་གོ་ནས་ཡ་ང་ཚོ་གྲུ་པོ་ཅན་ནང་ལ་ལོ་ཆེ་ཤོས་མོ་རང་མིན་འགྲོ། ཡིན་གྱི་རེད། ན་ཅི་ཏུ་བ་ལུམ་ལུ་ཚར་ཟིག་ཡག་པོ་ལོ་ཆེ་ཤོས་ལོ་30་གྲབས་གྲབས་ཡིན་གྱི་རེད་ང་30་ལ་ཆུ་རེད། ཨ་ནི་ང་འདི་པ་ད་མོ། ད་ཨེ་ཚུམ་ཆུར་ད་ད། ད་ང་གི་ད་དེ་ཁུ་ངན་ནི་ང་སུ་ ད་ང་ཆུར་ད་ད་ཀུ་ཀུ་ཡི། ང་འདི་འདྲ་ཅིག་ཡིན་ད་ང་ངི་ལ་ཨ་ཆི་ལམ་ཨ་ཆི་ལམ། ཨ་ཆི་ལམ། འདུག་མ་པི་ད་དེ་ཁུ་གེ་ཡ་ལང་ཤུ། ཨུབ་ད་ཁུ། ཨ་ཆི་ལམ་པོ་ད་དེ་ཁུ་གོན་དེ་ཤ། ཨོ་གོན་ཏི་དུན་མ་པི་ད་དེ་ཁུ་གོན་གོན་དེ་ཤ་ས་ནུ་གོ་ཏི་དུན་མ་པི་འདི་པ། ན་ད་ཨོ་ཏི་དུན་པུ་ནི་ང་འདྲེར་ད། ཡེ་ཏི་དུན་ནང་རྗེས་གོན་འགྲོ་ནི་སུ་དང་ཤུ་འོང་མ་རེད་ན་ལ། མམ་དེ་གན་ཨ་ཅི་ལ་མམ་དེ། ཏོ་ནམ་རྒྱུན་གྲུབ་ག་རེ་དུ་ཡིན་པ་དེ་ཏུ་དུང་དེ་ལས་དེ་ཇུས་གན་ཡ་དོ་ག་འདི་ཨ་གན། 有个红色的棒球衣。 རིང་པོ་དེ་འདྲ་གན་ཤོ་མ་ལབ་དང་ཀུང་པ་ཅི་སེ་ངན་ཇོ་ལབ་དེ་རེད་ཏུ་དུང་ཐུང་ཐུང་ཞིག་གན་ལ། ཡང་མིན་དེ་སློབ་སྦྱོང་བྱས་འདི་དེ། རང་ད་ལོ་ཆུང་ཆུང་རུ་གོ། ད་ཨ་ཅི་ལམ་གྱི་ལོ་ཚད་ལས་དེ་ལ་འོམ་འདི་ག་ཚོད་བརྗོད་ན་སྔོན་འགྲོ་ཡག་པོ་རེད་ད། རང་ད་ལོ་ཆུང་ཆུང་རུ་གོ། ད་ལྟ་རང་ཤི་ནི་སློབ་སྦྱོང་བྱེད་དགོས་རེད། དེ་རིང་ཅོག་སོབ་ཏི་དང་དུ་ལྟ་ཡ་ཅི་ལབ་ག་སོ་སོ་སོ་ནི། ཨོག་སེན་ཅི་ཨ། 那个有网红的新电影来了来是的，其实昨天中都还是就这么的开了是的个。 སོ་སོ་ཏེ་ཡིན་ཡོད་ནང་བཞིན་མཐོང་བ་རེད་ན་ཅུ། 你给我来大飞飞。ཏཱ་ལའི་མ་ཟིན་ན་ང་དུ་གུ་གུ་ད་སྐྱེས་པ་ན་ཚེ་ཤི་རང་འགྲོ་ནི་པ་ཤི། སྐྱེས་པ་ན་ནི་ང་ཚོ་ལ་ཡུལ་ཤེས་མ་ཡོང་ད། སྤང་པ་ཅེ་སྤང་པ་ཅེ་མི་འདུག་འོ་ཏུ་སོ་ཡ། འོ་དེ་ཨ་བུ་སྐྱེས་མ་ག་ན་ཆེ་ཆེ་རུང་ངས་དེ་རེད་ཨ་ཅི་ལམ་གྱི་ན་ཅི་ལམ་ནང་གི། ཅེ་མི་འདུག་སྤང་པ་ཅེ་མི་འདུག་སྤང་ད་ཡ་ཆེ་ད་སུ་རེད་སྤང་ད་ཆེ་མི་འདུག་སུ་རེད། སྤང་ད་ང་མིན་ད་ཐར་ཅི་ཅི་ཡོང་། 对，全员放的。 ད་ཅི་སེ། དེ་རིང་སྙིང་རྗེ་པོ་ཞིག་ག་ན་ཅེ། བུ་འགྲོ་མ་ཞབས་བྲོ་རྒྱབ་དེ་ཁབ་སི། ཀོ་སྟ། བ་དེ་འདི་ཡག་པོ་ཡོད་དེ་རིང་ཇོ་རུ་མོ་ཨ་ལམ་དཔེ་མི་སྲིད་རྒྱབ་ཀྱི་ལོ་ད། རྒྱབ་ཀྱི་ལོ་ད་ཀུ་ཅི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 ་ད་ཡ་ཡ་མ་ད་ཡ། ན་ཅི་ཞེ་ན་འོ་མ་ར་རྒྱབ་ཕ་ལོ་ད་ངོ་ཁེ་ཐང་ངོ་ཚོ་སྡུག་པོ་ཅིག་འདེམས་ན་ཨིན་ནི་རྐུབ་ཆུང་ལ་ན་ཅི་ཅི། ཚུ་དེ་ཅི་ཚུ་དེ་ཡིན། སྐད་ཚ་ལ་ལེ། ཀི་ལེགས་ལ་ན་ཀམ་ཅི་ལ་ན་དེ་ཚུ་ཞིག་ཞུ་ན་ཤེས་ཐང་ང་རྒྱ་མ་ཆི་ཉིན་འགྲོ་འདྲ་ལ། ང་རྐུབ་ག་འདྲ་ཅག་མི་འདུག་ག་རང་རྐུབ་ག་འདི་ང་ཕུར་ལབ་ཉིན་འགྲོ་ཆུ། ང་སེ་འགྲོ་ཅིག་ད་འགྲིག་ད་སོང་། ད་ང་དེ་ཞུ་དན་ཁ་ལ་རྒྱག་ཡག་པོ་ཡག་པོ་ངོ་ཚ་རེ་ཚོ་ད་ཡག་པོ། ཞབས་པའི་ར་ཀུ་ན་ཐུར་བ་ལ་ཅི་དེ་ད། ཡག་པོ་ཡག་པོ་ཡག་པོ་དཔེ་མི་སྲིད་ཚོ་དོ་ཚོ་རེ་ཚོ་ཤ་ང་དགའ་པོ་གནང་གོ། ད་ང་ཚོ་ཨ་ཅག་ལགས་ཁྱོད་ཁྱེར་དང་རོགས་བྱས། ང་མི་ཕོག་པས། ར་བཏུས་པའི་ཀོ་གར་ཕོག་པས་ང་ཞར་མར་བ་ཅག་མ་ཚེ་ཚོ་ང་ཕོག་པས་ཅམ་སོ་ཡེ་ཤུ་ནོ། དཀོན་མཆོག་ཕོག་པས་ཅམ་སོང་ག་ཅམ་སོང་ཨམ་ཅོ་ཅེ་མེ། ཏོ་ཏོ་ཨ་ནི་ཁ་མེད་ཁ་མེད་ཨུ་ཚུགས་མ་རྒྱོབ། ཨ་ཅག་རང་ལ་ཉིན་འགྲོ་ན་ཤོག་གུར་ད་གེའོ་མ་རང་ཨུ་ཚུགས་རྒྱོབ་ཡིན་ད། ཡ་ད་ང་ཚོའི་གཤམ་ལ་ང་ཚོ་སྐད་གྲགས་ཡོད་པའི་དེང་སང་ཏུ་ལ་རིན་ཐང་འགྲོ་བའི་ཀོང་པ་ཅི་ཡ་ལ་རོགས་བྱེད། ང་ཚོའི་ལིང་ཙི་རིན་ཐང་ཡོད་དང་མེད་ན་ཆོད། སུ་ཡག་པོ་ཡོད་དང་མེད་ཀོང་པ་ཅི་རྐུབ་ལ་བལྟས་དང་ཧ་གོ་གི་རེད། ཕོ་ཡི་ད་དེ་གར་གས་འདོད་པ་ད་དེ་ཚོ་མ་གང་དུ་མ་པི་དང་ཁྱོད། རང་དེ་གས་ཁྱད་མཚར་ཏུ་བ་ན་ཆོད། ང་ཚོའི་སྨྱུག་མུག་བཟོས་པའི་ག་རེ་འཁྱམ་ནི་ནང་བཞིན་ན་ཆོད། དེ་ལོམ་ན་དེ་དུང་དེ་ལོམ་ན། ཁོ་ཚོ་ད་ང་ཚོའི་ལིང་ཙི་ཁྱོད་ཡག་པོ་ཡོད་དང་མེད་ཨ་ནི་དེ། ང་ཚོ་ཀོང་པ་ཅིག་རྐུབ་ལ་ལྟ་རོགས་བྱས། རྐུབ་ཟེར་ན་རྒྱལ་བ་རིན་པོ་ཆེའི་རྐུབ་སོར་ཞིག་ཡག་རེད། དེ་འདྲ་ཡག་པོ་རེད་ད་རྐུབ་ཆེན་པོ་ཡག་པོ་རེད། དེ་དེ་ག་ཅིག་ཨ་ཁ་ཅིག་ད་སྨན་ཤི་གང་བ་ཅི་ནས། ཨ་མི་དང་མར་ཅོག་ད་རང་དེ་སེ་ཏག་ཏག་ལས་དེ་ཨི་ཧི་མ་ལས་རེད་ད་ཤང་ཚ་རེད། ཡང་རྐུབ་བཀྱག་འདི་ག་ན་དེ་ང་མོ་ཅི་ཅི་ར་ནི། ཅི་ལ་མོ། ཨེ་ཚོམ་དེ་ཅོག་གི་ཨེ་ཚོམ་ལ་འདི་ཡང་ཤིབ་ཏོག་ནོ་ཤིང་ཧོ། སོ་ར་སོ། ཨ་འོམ། བུ་མོ་ཉབ་ཐག་རིང་པོ་ཟེར་འདིར་འདིར་ཟ་ཁོང་ཚོ། དེ་ཕ་ལོ་ད་ལག་པ་དེ་ཕར་བཞག་ཏི་ཏུང་ཨ་ཡི་ལམ་ད་ཏི་ཏུང་འགྲུབ་ཀྱི་གན་ལ་བོ་བ་ནི། ཏི་ཏུང་། ཨ། ལོ་བ་ཟིན། ཁོང་མ་ འུ་སྐྱབས་ལ་མེ་ཨ་མོ། ཨེ་སྐབས་དེ་ལ་ཕ་རྒྱབ་ལེགས་ཚེ་ལོ་ད་ཀུ་ཅི་ཀུ་ཅི། ང་སྐྱབས་ལེགས་དེ་མེ་འདི་མི་ཐུང་དེ་ན་མེ་དོམ་དེ་དེ་རེད་ཇོ་མར་མིང་ཤེས་མཚམས་མིང་ཤེས་མཚམས་ཤིག་ན་ཀ་ཨ་པེ་སར། དེ་མ་ཤོད། ཇོ་རོ་པོ། ངས་སྐྱབས་ལེགས་དང་མེ་ལེགས་ངས་དང་དེ་མི་དང་ང་ལོ། གང་དེ་ནི། ག་རེ་གུ་ཐུང་ཐུང་ཐུང་དེར་གན་ལ་མེ་ཨ། ཤེས་ཀྱི་ར་ལ་ཁྱེད་རེ་སྐྱེ་བོ་གང་ཐུང་ཐུང་མེ་རོ་སོ་ཇོ། འདི་མོ་སྐྱོ་ཟེར་ར་ཞུ་བ་ཞིག་ཐུང་། ཐུང་ཐུང་ཨ་ཐུང་ཇོ་ཨ་ཨ་ཅོ་ཨ་ཅོ་ང་ཚོ་ཁ་ཁ་མ་ལབ་ཅང་། ང་ཅིག་མ་མ་ཚ་ཞིག་ཐུང་། ཨ་ཡ་ཀུང་པ་ཅི་འགྲོ་མི་ཀུ་ཅོ་ཨ་ཅོ་ཨ་ཅོ་ཡ་མོ་སྐྱོ་མི་ཤེས་ན་ནི་ཅོ་རུ་ཐུང་གི་བས་བི་ནེ། མ་མེ་སྐྱེབ་ཀྱ་ནི་ད་ཁྲ་ལེ་བ་ལེ་དེ་མ་མེ་ད་ཤུགས་ཅུ་ཤིང་དེ་མི་ཤེས། ཐོང་མ་རང་ཆུ་རེ་ན་ཆུ་ཆུ་དེ་རུ་གི་ཀུ་བེ་ད་དེ་ཁུ་ཡ་གན་དེ་རེ་རོང་ཏིང་ཤི་བས་ནི། འཇིག་མི་ལྟ་དེ་ཤེས་ན་ལྟ་ད། ཨ་ཅེ་ཨ་ཅེ་ལོ་མོ་ཧེ་འགྲོ་ཅི་རྐུབ་ལྟ་རོ་ཅི་ད། ཨ་རྒྱབ། ཧོས་མ་ཡ། ཧོས་མ་ཡ་ས་ཨ་ནི་རྒྱབ་ལོ་ད་ཕ་རྒྱབ་ཅི་ལོ་ད་ཀུ་ཅི། 你小心一点，我发誓不要拉。 ད་ཨ་མ་ལགས་不是，ཀུང་པ་ཅི་ད་རྒྱབ་ཅི་ལོ་ད་ཨ། རྒྱབ་ཅི་ལོ་ང་ཇོ་རེད། ཨ་མ་འུ་ཇོ་རེད། ཨེ་འདྲས་མིན་ན། ཨེ་འདྲས་མིན་ན་གུ་དུང་འདི་བས་དེ་ཐའི་མིང་གཞན་ལ་ཁྲོས་རེ་རེ་འདི་ལོ་མིན་ན། ད་ཧྲ་ཡག་པོ་འདུག་ད་མ་ལྟོས་ཤིག་འདི་མི་ཐུང་འདི་མ་བ་དོན་འདི་རེད། ག་རེ་པོར་པོར་རྒྱ་གི་ཆོ་གུ་གན་དེ་བས་ན་རྒྱུ། མ་རེད་ཚེ་ཐུང་ཞིབ་ཕྱིན་འོ་ཉིད་མ་ཉོབ་ལ་དོམ། ཁ་ཚེ་ཨ་ཅི་ལམ་དེ་འོ་འདྲ་ལོག་སུ་མི་ཐུང་བས་དང་གུ་རེ་བས་མི་ཐུང་སོ་ས། ཨ་ཏོ་ཏོ་ཏོ། ཁྱེད་ད་ནོ། རྐང་ཚུགས་ནི་མེད་ད། རྐང་ཚུགས་ནི་མེད་ད། ད་ཞའོ་མེ་ཡར་ལངས་ད། 菲菲，你说我什么都没有，我应该换个惩罚吧？ ཡར་ལངས་ཤོག་ཇོ་མོ་ཁོང་གི་ཁྲོད། 会打。 རང་ཡར་ལངས་དང་འདྲི་ཨ་ཅེ་ཅོ་ག་འདྲི་ཞིག་ནོ་པ་ལྟ་གོ་ཡར་ལངས་ཤིག་ཁ་ལ་ཉོན། ཡང་ལོ་ཆུང་ཆུང་རེད་པ་ཡང་ཅོ་སྡུག་པོ་མ་ལབ་ཅོ་རང་ཡང་ཡི་གུ་ཨ་མ་ལ་ཁྱག་གི་རེད། 好，谢谢啊，等一下。你管没？你后面。 མི་ཐུང་དེ་ནས་ཨ་ཅེ་ལམ་ལོག་ཟ། མཐོང་མཐོང་སོང་ང་ཚོ་ཁོང་ཚོ་ཚུར་ལྟ་མེད་ད་མ་དེ་ཉིན་མ་འགྲོ་ནས་ལྟ་ཤོག་སོང་། སེབ་སེབ་སེམས་ཁྲལ་མིན་ན་ནག་པོ་འདྲ། ད་ཅེ་ན་ནང་ཆོས་འདི་འདྲ་པོ་ཞིག་གཏོང་གར་ས་ཨུ་ཆོས་འཇི་ཏུང་འདི་གན་ར་མ་ཆི། འདི་འདི་འདི་གར་ལྟ་གོར་ད་ག་ཨ་ཅེ་ཨ་ཅག་ལགས་སྟོན་ད་ད་ད་གུ་ད་བེ་ཏི་ཧྥ་ཡི་པུ་ལེང་རེད་འདུག་བ་ད་འདི་ད་རང་དྲན་ཤེས་ཁ་ང་དྲི་བུ་རི་ལང་ཤོག་ཕར་པ་དྭོགས་ཚོད་ལས་སྐྱོ་སྐམ་པ་ལ་ཨང་མོ་བ་ནི། ཨ་ཅེ་ལགས་མ་ལས་རང་བེ་ཏི་སྐམ་ནོ་བ་འདུག་ལ། ཁ་མི་འདྲ་དེ་ཅི། དྲན་ཤེས་ཁ་དང་པོ། དགའ་རོགས་ཡོད་པས། དགའ་རོགས་མེད། དངོས་གནས་མེད། དགའ་རོགས་དངོས་གནས་མེད། 第二个就是真心话，榜一大哥，你这个你然后礼物说你把多少人多少人的嘛那么，谢那么。 哦，我这蛮女的哦，蛮女的。 第三个那然后呗，亲呗。 哦，准备。 第四个就是让直播间的啥单的不弄的吧，你觉得这个让 ལས་ཁུངས་ཤོར་ནའི་རེད། ག་རེ་བྱེད་ནའི་རེད། ཨ་རང་འདི་པ་པར་རྒྱབ་བྱས་བསྐུར་ཤོག་ཟེར་མཁན་འདི་འདྲ་གནང་པ། ཁྲམ་པ་མ་ཞུ་ཨ། ཡང་མི་ཡོད་ས་ག་ཅིག་མི་ད། པར་ཞུ་མ་པ། རང་ལབ་ན་ནི། 有有有有，之前有一个，然后我把他拉黑了。 第五个就是，གལ་སྲིད་ཁྱོད་འདི་རང་家庭的话，就在上海前说是པར་རྒྱབ་ཀྱི་སྐུ་ངན་པས། 嗯哼，不可能的，一辈子都不可能的。 欢迎我甜蜜哥。 ཡ། མ་དུས་ཤི། མ་དུས་ཤི། 谢谢宝贝。 ཡ། ང་ཚོ་སྤུ་གུ་ཆུང་ཆུང་ལ་ཨ་ཅག་སྙིང་རྗེ་ཅིག་ཞིག་འདུག་ག་ཡ། ཡག་པོ་མི་འདུག་谢谢。 ཡག་པོ་འདི་ཀྱང་སྡུག་པོ་འདི་མ་ཡང་ཨ། ཡ་ཡ། ཨ་ད་ཕི་ཕི། འུ་དུ་ན་ཆུ་རེ་ཡིན་གཅིག་མིན་གཅིག་རྒན་སྐོར་དང་ང་ཚོ་ཀུང་པ་ཅིག་སློབ་སྦྱོང་བྱས་ཨ། ང་ད་གཤམ་ལ་འདི་ཡིན་ད། ང་ཀྲེན་ཤི་ཧྭ་ཅུ་ཅུ་ཡིན་ད། ཨ་ཅག་ལགས་དོན་དག་གི་རྐུབ་མཐོང་མ་བྱུང་བ། རྐུབ་དེ་ཡིན་གཅིག་མིན་གཅིག་བསྟན་རོགས་བྱས། 还现在手饭，那个怎么现在抓住？ ཏོ་ཅུ་ཞིང་ལོང་གོ་ཡང་ཅུ་ཁ་ཤི་ཅུ་ཁ་ད་ཅུ་ཁ་ཤི་ད་ཨ་ཅག་ཁ་ཤི་ཡང་ཧམ་པ་དེ་ཡོད་ད། ན་ཅུ་མིའི་ཚོང་ཁང་ནང་ཉོས་ད་སྒོར་མོ་20་རེད། ཁ་ཤི་ཚོང་ཁང་ནང་ལ་ཁོ་ཡོད་དེ་30་ལྷག་ཅིག་དེ་འདྲ་མ་ཆིབ་བྱས། འཁྲབ་ཏོ་འཁྲབ་ཏོ་ཅུ་ཞིང་ལོང་། ཁྱེད་ལ་ཡ་མེད། 就这样 ཡིན། 谢谢。སེམས་ནང་ལ་འགྲོ་ན་འདི་རེད། མ་འགྲོ་ན་ལྡོག་ཡོར་དང་ང་ཁྱེད་ལ་ཡ་མེད་དང་གོ། མ་འདོན་ཚེ་ག་ཤོ་སར་ཧྲང་སན་ལབ་ཞུ་བ། ཁྱེད་ལ་ཡ་མེད། 就这样子的。谢谢大家。 ཨོ་ལི་ཀེ། དེ་མ་ཁོ་ཚོ་པང་མ་ཐང་རེ་རེ་ཧྲང་རོ་ཅིག་དང་ཁོ་ཚོ་ད་གིན་ཅ་དང་གུ་མི་འདུག་ག་ང་། ཅ་དང་གུ་མི་འདུག་ག་ཅ་དང་མ་གུ་དང་མིག་ཤེལ་རྒྱབ་ཅིག་ང་སྐྱིབ་ཅིག་མི་འདུག་ག་ཁོ་ཚོ་ཅག་པང་མ་ཐང་གྲུ་ཧྲ་དང་ཅོག་ཅིག་དང་གཅིག་བྱས། ད་དུང་ཆུང་དེ་ནེམ་དང་རང་ནེམ་དང་དེ་རང་ཤ་ཁོ་ཚོ་ཧྲང་རོ་བྱས་སོང་མ་ཧྲ་མི་འདུག་ཚོ་དེ། ད་དུང་ལྔ་ཅིག་ཁོ་ཚོ། པང་མ་ཐང་ལྔ། པང་མ་ཐང་མ་ཧྲ་ན་ཅ་དང་གུ་མི་སོང་། པང་མ་ཐང་ལྔ་འདི་འདྲ་ཕར་ནེམ་ཤོད་དང་ཡོད་པས། ལྟོས་ཡ། པང་མ་ཐང་ད་དུང་གཉིས་གསུམ། ནེམ་ད་ད་དུང་གཉིས། ད་གུ་མི་སོང་ད་ད་དུང་གཅིག་ད་དུང་གཉིས། འོ་ཡ། འོ་ཡ། བཀའ་དྲིན་ཆེ། རྒྱལ་བ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཆོག་ཆོག་ཨོཾ་མ་ཎི་པདྨེ་ཧཱུྃ། འོ་ཡ་ཆུ། རྐུབ་ཟེར་འདི་ངའི་ཨ་ཅག་ལགས་དྲན་རྐུབ་སོར་ཅིག་རག་ཞུ་ཞིག་སྐྱོན་དུ་ང་རྐུབ་ཁྱམ་དེར་སྐབས་ཡོད། ཨ་ནི་གཟུགས་བྱད་ཟེར་ན་ཀོང་པ་གཅིག་གཟུགས་བྱད། རྐུབ་དང་འོ་མ་ཟེར་ན་ཨ་ཅག་ལགས་དྲན་གོ་འོ་མ་དང་རྐུབ། བཟོ་ལྟ་ཟེར་ན་ཞའོ་མེ་བཟོ་ལྟ་ཟེར་ཆ། ཨ་མ་ཁོ་ཚོ་སྡོམ་ད་ཨིན་ག་ཚོད་རེད། སྐྱིབ་ག་ཚོད་རེད། ད་ལུ་གུ་མར་པའི་གདོང་ལ་ལྟོས་ཅེས་ཁོ་ཤེས་ཡོང་སྡོམ་ང་ནི་འགལ་བ། 真的。རེད་པ། གཟུགས་བྱད་དེ་ང་ཚོའི་ཀོང་པ་གཅིག་གཟུགས་བྱད་ཀྱི་རྐུབ་དེ་ང་ཚོའི་ཨ་ཅག་ལགས་དྲན་རྐུབ་དང་འོ་མ། ཨ་ནི་བཟོ་ལྟ་དེ་就是ཞའོ་མེ་མ་རེད། བཟོ་ལྟ་ཨ་ཅེ་ལམ་བྱས། ཨ་ནི་ལོ་ཚད་དེ་ག་རེ་ཟ། ཞའོ་མེ་གི་ལོ་ཚད། ཨ་ནི་ནང་ལ་ནི་སུམ་ཅན་དེ་ཡིན་ན་ཨའི་ཚོམ་གྱི་ནང་གི་སུམ་ཅན་ནང་བཞིན་མང་པོ། གཞན་པའི་སྐད་ལ་བབས་ན་ཨའི་ཚོམ་ཡང་འོ་མ་ཡག་པོ་འདུག་དེ་ཡང་ཨ་ཅག་ལགས་དྲན་དང་བསྡུར་ད་ཨའི་ཚོམ་གྱི་འོ་དོ་ནག་པོ་རེད། དཔེ་ལུགས་འདི་རེད། འོ་དོ་ལུག་དེ་ཞོ་འདི་རེད། བསྡུར་ཡག་མ་རེད། ཨ་ཅག་ལགས་དྲན་གྱི་ལེགས་ཚིག་རེད། ཡག་གི་རེད། ཙོག་ཙོག་རེད་འདུག་ག་ནང་གི་ཡང་སུམ་ཅན་ཡིན་ན་ཨའི་ཚོམ་གྱི་སུམ་ཅན་སོར་ཡག་པོ་གསོས་འདུག་ག་འདུག་ག་མོ་རང་འོ་མ་ལྟོས་དང་སུམ་ཅན་ཡག་པོ་ཡོད་འདུག 以前就是ང་ཚོའི་འདི་པ་མི་རྒན་པ་གི་བཤད་འབྲེལ་ཡོད། 就是བཤད་ཚོད་དུས་འདི་འདྲ་ལབ་དགོས་རེད། བུ་མོ་རྐུབ་ཆེན་པོ་དང་འོ་མ་ཆེན་པོ་འགས་འདི་འདྲའི་བ་རྒྱུག་དང་འདི་འདྲ་གསོ་དགོས་རེད་པ། 就是འོ་མ་དང་མར་ཡག་པོ་བྱས་ན་དེ་ཡིན་གྱི་རེད་ས། འོ་མ་ཡག་པོ་བྱས་ན་འོ་ས། མར་ཡག་པོ་བྱས་ན་དེ་ཡིན་གྱི་རེད་ས། ཨ་ནི་意思就是ཨ་ནི་ནང་ལ་就是སུམ་ཅན་དང་འདི་ཚོ་གསོ་ན་ལམ་ར་བྱས་ན་རྒྱུག་གི་རེད། 意思好像就是这个。真的。འདི་འདྲ་ཡག་པོ་བྱས་ན་འོ་ས་ན་བྱོས། འོ་འདུག་ས་རེད་ཤག་འོ་ཡ་ད་ཐུག་ད་རྗེས་སུ་ད་ཁོང་ཚོ། ད་ལིག་འབྲུག་རྒྱབ་ཉོ་ཡག་ད་ན་བྱོས། ད་ཡ་ན་ད་ཤོད་ད་ང་ཉོ་ངེས་ན་བྱོས། ད་འདི་རྒྱབ་སང་རྒྱག་མིན་ད་ཁོང་ཚོ། ང་རང་ཞང་ཞང་གྱིས་བླུགས། ཨ་རུ་དང་མ་ཐབ་ཅིག་བསམ་འདི་ནས་ཐབ་སོང་ང་ན་ཁོང་ས་ན་ང་ག་འདྲ་ཅིག་རེད་ཡག་ 他们两个破败了，我们三个都没破败。 ད་ཕ་ཕ་ང་གཉིས་འོ་དུ་སི་རང་ཞག་ཅག་བྲིས་ད་དུང་ཨིན་ཇི་ད། སྙིང་རྗེ་ཨ་མ་རེད། ཁྱོད་ཚོ་ང་ལ་ཚུར་སྙིང་རྗེ་བྱེད་གི་མི་འདུག་ཨ་ཅི་སེང་མ་ད་སྐྱག་པ་བཟོ་བ་ལ་ཁུར་བཏང་ཡིན། ཁོའི་ཧྥེ་སི་ནི་ཟ་རུ་ཏིང་པོ་ཕི་གི་ཡན་ཁ་ན། ཨོ་གྱོང་རེད་མེད། ད་མི་ཕེའོ་མེད་ན་ང་ལ་རྒྱ་རེད་ཡོད་ང་དེར་བཞིན་ཡིན་ནོ། འདི་འདྲའི་ནོ། ག་འདྲའི་ན་ང་མི་འདུག་ཚོ་ནི། ག་ས། མར་ང་ད་རྒྱབ་ད་ནི་ཟ་རུ་ང་ཧྥེ་ཧྥེ་སི་ང་ཟ་རུ་འདི་ད་ཕི་གི་རྒྱབ་ད་ཕེའོ་ཡ་མི་འདུག་ས། ཁྱེད་ན་རེ་བྱ་ས། འདི་འདྲ་སེ་བ་མ་མི་ཁྱེད་ཚ་ལ་མི་སོ་སོའི་དེ་འགྲོ་བ་མི། ང་ཚོ་ཕེའོ་མི་ནི་འདི་འདྲ་ལག་མེད་ད་མི། ཏིག་ལབ་གི་འདུག་མོ་རང་དང་ཚེ་བརྟན་གཉིས་ཀྱི་འདུག་སེ་ལབ་གི་རེད། ད་ང་ནི་གོམས་ཤག་ཚེ་བརྟན་ཡང་ ད་ཁྱོད་གཉིས་གྲངས་ཕར་བཙོང་མེད་ད་གཡུག་ཤོག་འོ་ཆུ་ཤན་ཁྲོད་ལ་ཁྱོད་གསུམ་རྒྱབ་ཤིག་ངས་ཁོང་ཚོ་ད་ཏི་པི་གཡུག་ཤོག་སྙིང་རྗེ་ཆེ་ཤོག་ཧུའི་མེ་ཨ་ཁྱི་སི་གི་མེ་རོ་སོ་རྒྱུ། ཁོ་ཚོ་འོ་ཡ་ཆོ་ཨ་གཞུང་འདི་ད་མི་མི་བ་རྒྱ་རིགས་རྒྱ་མི་ནང་འདུག་ལ་ཁ་ནར་ས་ང་ལ་ནི་ཨེ་ཚོམ་གི་རྒྱ་བོ་རིན་པོ། 点赞给我， ཁོང་ཚོ་点赞给我。 ཨའི་ས། ཨའི་མ་ལབ་ད། 我操，惩罚呢 ས། ཁ་ཚུམ་སྐད་རང་མོ་གཅིག་ཧྲང་མ་སོང་ལ་惩罚དེ་གཞུང་འདི་དེ་གི་ཧྲང་སོང་ལ་དོན་གཞུང་འདི་保释金རྒྱབ་ངེས་དེ། ཁ་ཚུམ་སྐད་ཁོ་གེ་མ་ལབ་ཁྱོད་ཚོ་ཁ་ཚུམ། 没事，菲菲 ས། ཙུམ་སྐད་མོ་གཅིག་ཧྲང་ཡ་མེད་པ་没事 ད་有事 རང་ཆུ་ཚོད་གར་ན་མ་ཅིག་ཏན་ཏན་བ་བྱུང་།